Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པ་ཚོ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་མཁྱེན་རྟོགས་བྱུང་ཞེས་གསུངས་པའི་གསར་འགྱུར་གྱི་གནས་ཚུལ་དང་། ཡང་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུའི་རྗེས་དྲན་མཛད་སྒོར་གསུང་བཤད་ཀྱི་ནང་ལ། རྒྱ་གར་ནི་བོད་མི་ཚོའི་ཆོས་ཀྱི་འབྱུང་ཁུངས་ཕ་མེས་རྒྱལ་ཁབ་ལྟ་བུ་ཞིག་ཡིན་ཞེས་གསུངས་པའི་གནས་ཚུལ་དང་། འཛམ་གླིང་གི་རྒྱལ་ཁབ་85ལྷག་ཙམ་གྱི་བློན་ཆེན་དང་སྐུ་ཚབ་འཐུས་མི་རྣམ་པ་ཚོས་སི་རི་ཡའི་ནང་འཁྲུག་དམག་འཐབ་དེ་ལ་སྲིད་དོན་གྱི་ཐབས་ལམ་ཞིག་འཚོལ་ཐབས་སུ་གྲོས་བསྡུར་གནང་བཞིན་པའི་སྐོར་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ཕྱི་ཟླ་4པའི་ཚེས་25ཉིན་མོ་འདི་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཡིན་པ་ལྟར། དེ་རིང་གསར་འགོད་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདིའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་དེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ངོས་ནས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེར་ཆ་མཚོན་ན། ཁོང་གི་སྐོར་ལ་གནས་ཚུལ་རྩ་བ་ནས་ཤེས་རྟོགས་མེད་པར། གར་སོང་ཆ་མེད་ལྟ་བུར་གྱུར་ཏེ་རྒྱུན་རིང་སོང་ཡོད་ཀྱང་། ཕྱིས་སུ་ཁུངས་ལྡན་འབྱུང་ཁུངས་ནས་ཤེས་རྟོགས་བྱུང་གསལ་ལྟར་བ་ཡིན་ན། ཁོང་སྐུ་འཚོ་བཞུགས་ཡིན་པ་དང་རྒྱུན་ལྡན་སློབ་སྦྱོང་གནང་མུས་ཡིན་པའི་སྐོར་གོ་ཐོས་བྱུང་ཞེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཆར་ཁག་གྲུབ་རྗེས། དེ་རིང་བཞུགས་སྒར་དུ་ཕྱིར་ཞབས་སོར་བདེ་བར་འཁོད་གནང་སོང་བ་དང་། ག་གལ་གནམ་ཐང་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་ཕེབས་བསུར་བཅར་སོང་བ་དང་། གནམ་ཐང་དུ་ཞབས་སོར་འཁོད་མ་ཐག་གསར་འགོད་པ་ཚོས། དེ་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29བཞེས་པའི་དུས་ཚིགས་དང་བསྟུན་ནས་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་སྐབས། Now it is quite controversial. One official Panchen Lama, then another sort of Panchen Lama, which I recognize according our tradition. So, རྒྱ་ནག་གཞུང་གིས་ངོས་འཛིན་ཞུས་པའི་པཎ་ཆེན་རིན་པོ་ཆེ་ཞིག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔར་སྲོལ་བཞིན་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་བཅས་པཎ་ཆེན་རིན་པོ་ཆེ་གཉིས་ཡོད་སྟབས། འདི་ཏོག་ཙམ་རྙོག་དྲ་ཚ་པོ་རེད་ཅེས་འགྲེལ་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ལྟ་བུར་ཆ་མཚོན་ན་ཡང་། ཡོངས་འཛིན་བཟང་པོ་ཞིག་གི་ཞབས་འོག་ཏུ་སློབ་གཉེར་ཡག་པོ་ཡོང་གི་ཡོད་ས་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེར་ཆ་མཚོན་ན། དུས་ཡུན་རིང་པོའི་རིང་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གར་སོང་ཆ་མེད་ལྟ་བུར་གྱུར་ཡོད་པ་དང་། བར་ལམ་ཁུངས་ལྡན་གནས་ཚུལ་འབྱོར་བར་གཞིགས་ན། དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་མ་ཟད། རྒྱུན་ལྡན་གྱི་སློབ་གཉེར་གནང་གི་ཡོད་ཚོད་འདུག་དེར་བརྟེན་ང་ཚོས་ལྟ་རྒྱུ་རེད་ཅེས་གསུངས་སོང་ལ། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དཔེར་ན་ལོ་ངོ་བརྒྱ་ཕྲག་ལྷག་གི་གོང་དུ་མཁྱེན་བརྩེ་དབང་པོ་ཞེས་པའི་སྐྱེས་བུ་དམ་པ་ཞིག་ལ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཞེས་ཡང་སྲིད་ལྔ་བྱུང་མྱོང་ཡོད་རེད། དེ་འདྲ་བོད་པའི་ལུགས་སྲོལ་ནང་ཡོད་རེད། ཡང་སྲིད་ལྔ་ཙམ་བྱུང་སྲིད་པ་རེད། ཡིན་ན་ཡང་ཁྲི་འཛིན་མཁན་གཅིག་ལས་ཡོང་གི་ཡོད་མ་རེད་དེ། རྣམ་སྤྲུལ་མང་པོ་ཡོང་སྲིད་པ་རེད་ཅེས་བཀའ་གནང་སོང་། One sort of holding of the seat, the seat, just one. But then something like manifestation of དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་མཛད་འཆར་སྔོན་སྒྲིག་གནང་བར་གཞིགས་ན། སྤྱི་ཟླ་6པའི་ཚེས་6ནས་8བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་ལྡན་བཞིན་གཞོན་སྐྱེས་ཚོར་སྩལ་རྒྱུའི་བཀའ་ཆོས་འདི། འདི་ལོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་ནས་སྩལ་གཏན་འཁེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ཇ་ཝ་ཧར་ལ་ནེ་རུའི་རྗེས་དྲན་འགྲེམས་སྟོན་ཁང་དུ། འཛམ་གླིང་གི་ཞི་བདེ་དང་མཛའ་མཐུན་གོང་མཐོར་གཏོང་རྒྱུར་རིག་གཞུང་དང་བཟང་སྤྱོད་ཀྱི་འགན་བབས་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་བའི་ནང་ལ། རྒྱ་གར་ནི་བོད་མི་ས་ཡ་དྲུག་གི་ནང་ཆོས་རིག་གཞུང་གི་འབྱུང་ཁུངས་ཕ་མེས་རྒྱལ་ཁབ་ལྟ་བུ་ཅིག་ཡིན་ཞེས་བཀའ་གནང་བ་དང་། ཡང་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ལྡན་པའི་རྒྱལ་ཁབ་ཞིག་ཡིན་ཀྱང་། དེང་སྐབས་དངོས་ཡོད་གནས་སྟངས་ཀྱི་འོག་ལ་གལ་སྲིད་རྒྱ་ནག་སྲིད་གཞུང་གི་རྩ་ཁྲིམས་ཀྱི་དགོངས་དོན་ལྟར་བོད་མི་ཚོ་ལ་རང་གི་ཆོས་དང་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་རྒྱུའི་ཐོབ་ཐང་སྤྲད་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་སྡོད་རྒྱུར་ཁེ་ཕན་ཆེ་བ་ཡོད་ཅེས་བཀའ་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་4པའི་ཚེས་2ཀྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་རང་བཙན་རྒྱལ་ཁབ་ཀྱི་སྲིད་བློན་དང་པོ་ཇ་ཝ་ཧར་ལཱལ་ནེ་རུ་དམ་པ་དེའི་རྗེས་དྲན་འགྲེམས་སྟོན་དང་དཔེ་མཛོད་ཁང་དང་། ཨན་ཏར་རཱ་ཤི་ཏྲི་ཡ་སེ་ཧ་ཡོག་ཕ་རི་ཤད་སྒྲིག་འཛུགས་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ལ་གསུང་བཤད་ཀྱི་མཛད་སྒོ་ཞིག་གོ་སྒྲིག་གནང་བ་དེའི་སྔོན་དུ། དོན་གཉེར་ཅན་དང་མཁས་དབང་མི་སྣ་འགའ་ཞིག་ལ་བཀའ་སློབ་ཀྱི་ནང་ལ་༸གོང་ས་མཆོག་གིས། ང་ཚོའི་མཐར་ཐུག་གི་དམིགས་ཡུལ་དེ་ནི་འཛམ་གླིང་འདིའི་མི་འབོར་ཐེར་འབུམ་7གྱི་ཕན་བདེ་སྒྲུབ་ཐབས་དེ་ཡིན་པས། དེང་སྐབས་འཛམ་གླིང་གི་ནང་ལ་མི་རྣམས་ཀྱི་སེམས་ཁམས་ཀྱི་དཀའ་ངལ་འཕྲད་བཞིན་པ་འདི་སེལ་ཐབས་སུ་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་སེམས་རྒྱུད་འདུལ་ཐབས་ཀྱི་ཐབས་ལམ་དེ་དག་དེང་དུས་འཛམ་གླིང་འདིའི་གནས་སྟངས་ལ་ཕན་པའི་མཐུན་རྐྱེན་རླབས་ཆེན་ཞིག་སྒྲུབ་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། དེའི་རྗེས་སུ་ནེ་རུ་རྗེས་དྲན་འགྲེམས་སྟོན་ཁང་གི་ཚོགས་ཁང་ཆེན་མོ་དེའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཞི་བདེ་དང་མཛའ་མཐུན་གོང་འཕེལ་ཆེད་དུ་རིག་གཞུང་དང་ཡ་རབས་བཟང་སྤྱོད་ཀྱི་འགན་བབས་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིག་གཞུང་ནི་མིའི་སྤྱི་ཚོགས་འཕེལ་རིམ་གྱི་ནང་ལ་ཕྱི་ནང་གི་ཤུགས་རྐྱེན་འདྲ་མིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱང་རྒྱ་གར་གྱི་སྲོལ་རྒྱུན་ནཱ་ལེནྡྲའི་རིག་པའི་གཞུང་ལུགས་ཀྱི་སློབ་མ་ཞིག་ཡིན་ཞེས་བཀའ་གནང་ཡོད་པ་རེད། Civilization of India, I think, you see, produce most great thinkers. རྒྱ་གར་གྱི་སྤྱི་ཚོགས་དཔལ་ཡོན་གྱི་རྣམ་དཔྱོད་ཁྱད་པར་ཅན་གྱི་ནང་ལ། མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་སོགས་མཁས་གྲུབ་སྐྱེས་ཆེན་དམ་པ་རིམ་པ་ཞིག་བྱུང་ཡོད། དུས་རབས་བརྒྱད་པའི་ནང་ལ་བོད་ཀྱི་ཆོས་རྒྱལ་གྱིས་རྒྱ་གར་གྱི་ནཱ་ལེནྡྲའི་གཙུག་ལག་ཁང་གི་མཁས་པའི་གཙུག་རྒྱན་མཁན་ཆེན་ཞི་བ་འཚོ་བོད་ཀྱི་ནང་ལ་གདན་འདྲེན་ཞུས་པ་ནས་བཟུང་རིམ་བཞིན་བོད་ཀྱི་ནང་ལ་ནང་པ་སངས་རྒྱས་པའི་བསྟན་པ་དར་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་དུས་རབས་20་ཐམ་པའི་ནང་ལ་རྒྱལ་ཁབ་གཞན་ལ་གནོད་སྐྱོན་ཕམ་ཉེས་བཏང་པ་ཡིན་ན་རང་གི་རྒྱལ་ཁར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། དེང་སྐབས་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཆེ་བས། དངོས་ཡོད་གནས་སྟངས་གསར་པ་འདིའི་ནང་ལ་དྲག་པོའི་སྟོབས་ཤུགས་བེད་སྤྱོད་བྱས་ཏེ་དཀའ་ངལ་སེལ་རྒྱུའི་དུས་ཚོད་དེ་ཡོལ་ཟིན་པར་བརྟེན། དེང་དུས་འཛམ་གླིང་འདིའི་ནང་ལ་འཚེ་མེད་ཞི་བ་དང་བྱམས་བརྩེའི་བློ་གོང་མཐོར་བཏང་སྟེ། རང་གཞན་གཉིས་ཕན་གྱི་བདེ་སྐྱིད་སྒྲུབ་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། I think now this century should be century of dialogue. I always telling that. དུས་རབས་འདི་ཞི་བདེ་དང་གྲོས་མོལ་གྱི་དུས་རབས་ཤིག་ཏུ་འགྱུར་ཐབས་བྱེད་དགོས། ཇི་སྲིད་འགྲོ་བ་མི་རྣམས་གནས་པ་དེ་སྲིད་ཀྱི་བར་དུ་དཀའ་རྙོག་གི་རྒྱུ་རྐྱེན་དེ་དག་དུས་རྟག་ཏུ་གནས་རྒྱུ་ཡིན་ཀྱང་། དེང་སྐབས་ཀྱི་དཀའ་རྙོག་ཚང་མ་འགྲོ་བ་མི་ཡིས་བཟོས་པ་ཡིན་པར་བརྟེན། གཞན་གྱི་བདེ་དོན་ལ་བསམ་ཤེས་གོ་རྟོགས་ཡོད་པའི་སྒོ་ནས་ཕན་ཚུན་གཉིས་ཕན་གྱི་བསམ་བློ་བརྒྱུད་ནས། མིའི་རང་བཞིན་ལྡན་པའི་སྒོ་ནས་འགྲོ་བ་མིའི་དཀའ་ངལ་སེལ་ཐབས་བྱེད་དགོས་ཞེས་གསུངས་ཡོད་པ་རེད། So we are not seeking independence of Tibet. ཡང་བོད་ཀྱི་གནད་དོན་ཐད་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་ཚོས་རང་བཙན་རྩོད་ལེན་བྱེད་ཀྱི་མེད། འདས་པའི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་དུས་རབས་བདུན་པ་དང་བརྒྱད་པ་དགུ་པ་བཅས་ཀྱི་ནང་ལ། རྒྱ་བོད་ཧོར་གསུམ་ཞེས་རྒྱལ་སྲིད་མངའ་དབང་ལྡན་པ་དང་། རང་བཙན་ལྡན་པའི་རྒྱལ་ཁབ་འདྲ་མཉམ་གྱི་ཚུལ་དུ་གནས་ཡོད་ཅེས་དང་། འོན་ཀྱང་དེང་སྐབས་དུས་རབས་21་པའི་ནང་ལ་དངོས་ཡོད་གནས་སྟངས་དང་འཚམ་པའི་ཡུ་རོབ་སྤྱི་མཐུན་ལྟ་བུ་དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་དགྲ་ཁ་གཏད་ཀྱི་རྒྱལ་ཁབ་དེ་དག་སྤྱི་མཐུན་གྱི་སྒྲིག་འཛུགས་གཅིག་གི་ནང་ལ་གནས་པ་དེར་ང་ཚོས་མིག་དཔེ་ལྟ་དགོས་ཞེས་གསུངས་ཡོད་པ་རེད། So similarly, Tibet case also. See, so far, so long, Chinese constitution recognize those area, I mean, recognized those area as a Tibetan area. བོད་ཀྱི་གནད་དོན་གྱི་ཐད་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ། རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་སོགས་གཏན་འབེབས་བྱས་པའི་བོད་རིགས་གནས་སྡོད་ས་ཁུལ་དེ་དག་གི་ནང་ལ། བོད་མི་ཚོ་ལ་རང་གི་ཆོས་དང་རིག་གཞུང་། སྐད་ཡིག་སྲོལ་རྒྱུན་དེ་དག་མི་ཉམས་རྒྱུན་འཛིན་བྱེད་རྒྱུའི་ཐོབ་ཐང་ཚད་ལྡན་ཞིག་སྤྲད་པ་ཡིན་ན། རྒྱ་ནག་དང་མཉམ་དུ་སྡོད་ཐུབ་ཀྱི་རེད། བོད་ལ་རྒྱ་ནག་གི་དཔལ་འབྱོར་ནས་ཁེ་ཕན་ཡོང་རྒྱུ་དང་། རྒྱ་ནག་གི་ནང་ལ་ནང་པ་སངས་རྒྱས་པ་ས་ཡ་མང་པོ་ཡོད་པ་ཚོ་ལ་ནང་ཆོས་ཉམས་ལེན་བྱེད་རྒྱུའི་གོ་སྐབས་ཐོབ་རྒྱུ་སོགས་ཕན་ཚུན་གཉིས་ཕན་གྱི་འབྲེལ་བ་བཟང་པོ་ཞིག་ཡོང་གི་རེད་ཅེས་བཀའ་གནང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལཱལ་བྷ་དུར་འཛིན་སྐྱོང་བསྟི་གནས་ཁང་གི་མཐོ་སློབ་ཀྱི་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོའི་མཛད་སྒོའི་ཐོག་ལ་གསུང་བཤད་ཀྱི་ནང་ལ། རྒྱ་གར་གྱི་སྲོལ་རྒྱུན་རིག་གནས་ལ་བསྔགས་བརྗོད་ཤུགས་ཆེ་གནང་སྟེ། སློབ་ཕྲུག་ན་གཞོན་ཚོས་དེང་དུས་ཤེས་ཡོན་དང་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་རིག་གནས་ཟུང་འབྲེལ་བྱེད་དགོས་པའི་ལམ་སྟོན་གནང་བ་དང་ཆབས་ཅིག་ཡང་གསར་འགོད་པ་ཚོས། རིང་མིན་རྒྱ་གར་གྱི་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་མཇལ་འཛོམས་གནང་རྒྱུ་ཡིན་པ་འདིའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་རྒྱ་ནག་ཁྱིམ་མཚེས་མཛའ་མཐུན་གནས་ན་ཁེ་ཕན་ཆེ་བ་ཡོད་རེད་ཅེས་བཀའ་གནང་ཡོད་པ་རེད། ཕྱི་ཟླ་4་པའི་ཚེས་23་གྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་ལཱལ་བྷ་དུར་ཤཱ་སྟྲི་འཛིན་སྐྱོང་བསྟི་གནས་མཐོ་སློབ་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་སྐུ་མགྲོན་གཙོ་བོར་གདན་ཞུ་ལྟར། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་སློབ་ཡོངས་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་འདིའི་མི་འབོར་ཐེར་འབུམ་7་འདི་དག་ཚང་མ་བདེ་སྐྱིད་ལྡན་པའི་མི་ཚེ་ཞིག་གི་རེ་འདོད་བྱེད་མཁན་གཅིག་གྱུར་ཡིན་པ་དང་། དེང་སྐབས་འཛམ་གླིང་འདིའི་ནང་ལ་འཁོན་འཁྲུག་འཐབ་རྩོད་ཀྱི་དཀའ་ངལ་ཆེན་པོ་ཡོད་ཀྱང་། འགྲོ་བ་མི་རིགས་ཡོངས་རྫོགས་ལ་ལྷན་སྐྱེས་རང་བཞིན་དེ་ནི་བྱམས་བརྩེ་ལྡན་པ་ཞིག་ཡིན་པའི་དབང་གིས། འབྱུང་འགྱུར་བྱམས་བརྩེ་ལྡན་པའི་མིའི་སྤྱི་ཚོགས་དང་། Now today's reality, besides nature disaster, ཞི་བདེ་ལྡན་པའི་འཛམ་གླིང་ཞིག་གི་རེ་གཞི་ཡོད་ཅེས་བཀའ་གནང་ཡོད་པ་རེད། དེང་སྐབས་རང་བཞིན་འབྱུང་བའི་གོད་ཆག་ལྟ་བུ་མ་གཏོགས། དེ་མིན་དཀའ་རྙོག་ཚང་མ་འགྲོ་བ་མིས་བཟོས་པ་ཤ་སྟག་རེད། ཁོང་ཁྲོ་ཞེ་སྡང་དང་འགྲན་སེམས་ནི་མིའི་སེམས་ཀྱི་ནང་ལ་འཇིགས་སྣང་དང་དངངས་སྐྲག་གི་རྒྱུ་རྐྱེན་ཁོ་ན་ཡིན། དེར་བརྟེན་ང་ཚོས་དབང་ཐང་གོ་གནས་དང་རྒྱུ་ནོར་སོགས་རྩ་ཆེར་མ་འཛིན་པར། འགྲོ་བ་མིའི་ནང་སེམས་རྒྱུད་ཀྱི་བྱམས་བརྩེའི་བློ་འདིའི་ཐོག་ལ་དོ་སྣང་བྱས་ཏེ། འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་འདིའི་བརྒྱུད་ནས། འགྲོ་བ་མིའི་དཀའ་ངལ་དེ་དག་སེལ་ཐབས་བྱེད་དགོས། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་དུས་ཀྱི་སློབ་ཕྲུག་ན་གཞོན་ཚོས་ད་ལྟའི་ཤེས་ཡོན་གྱི་ལམ་སྲོལ་འདི་ཁོ་ནར་ཆོག་ཤེས་མ་བྱས་པར། རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་རིག་པའི་གཞུང་ལུགས་དེ་དག་ལ་དམིགས་བསལ་དག་སྣང་སྦྱང་བརྩོན་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། Modern education not adequate to bring inner peace. དེང་རབས་ཀྱི་ཚན་རིག་དང་འཕྲུལ་ལས་རིག་རྩལ་གྱི་ཤེས་ཡོན་ཁོ་ནས་ནང་སེམས་ཀྱི་བདེ་སྐྱིད་འགན་ལེན་བྱེད་མི་ཐུབ། དེར་བརྟེན་རྒྱ་གར་གྱི་མི་རབས་ན་གཞོན་ཁྱེད་རང་ཚོའི་ཐོག་ལ་ལས་འགན་གཙོ་བོ་དེ་ནི། དེང་རབས་ཚན་རིག་དང་འཕྲུལ་ལས་རིག་རྩལ་གྱི་ཤེས་ཡོན་དེ་དང་། རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ལ་ནང་སེམས་ཀྱི་རྣམ་གཞག་དང་། བྱེད་ལས། ཉོན་མོངས་པའི་བློ་ལ་གཉེན་པོ་བསྟེན་ཚུལ་སོགས་སེམས་རྒྱུད་འདུལ་ཐབས་ཀྱི་ཤེས་ཡོན་དེ་གཉིས་ཟུང་འབྲེལ་བྱས་པའི་ཐོག་ནས། བདེ་སྐྱིད་ལྡན་པའི་རྒྱ་གར་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་འབད་བརྩོན་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། དེ་ནས་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོ་ལ་བཀའ་སློབ་ཀྱི་མཛད་རིམ་དེ་གྲུབ་པའི་རྗེས་སུ་གསར་འགོད་པ་ཁག་གིས། རིང་མིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་མཇལ་འཛོམས་གནང་འཆར་ཡོད་པ་འདིའི་ཐོག་ལ་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་ཚུལ་འདི་ལ་དགའ་བསུ་ཡོད་ཅེས་བཀའ་གནང་ཡོད་པ་རེད། Yes, I think most welcome. I think very good, very good. After all, I always sort of stress. ངས་དགའ་བསུ་ཡོད། འདི་ནི་ཧ་ཅང་ཡག་པོ་རེད་བསམ་གྱི་འདུག་ངས་དུས་རྒྱུན་དུ་ནན་བརྗོད་བྱེད་བཞིན་པ་ལྟར། རྒྱ་ནག་དང་རྒྱ་གར་གྱི་ཕན་ཚུན་གཅིག་གིས་གཅིག་རྩ་མེད་བཟོ་རྒྱུའི་ནུས་པ་ཡོད་མ་རེད། དེ་ལས་མཛའ་མཐུན་གྱི་སྒོ་ནས་ཁྱིམ་མཚེས་རྒྱལ་ཁབ་གཉིས་མཉམ་གནས་བྱས་པ་ཡིན་ན་ཁེ་ཕན་ཆེ་བ་ཡོད་རེད། ངའི་བསམ་ཚུལ་བྱས་ན་རྒྱ་གར་དང་རྒྱ་ནག་མཉམ་འབྲེལ་གྱི་ཐོག་ནས་དཔལ་འབྱོར་ཐེ་བའི་གཞི་ཡུལ་མང་པོའི་ནང་ལ་ལེགས་སྐྱེས་ཆེན་པོ་འབུལ་ཐུབ་ཀྱི་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་རིང་མིན་ཕྱི་ཟླ་4་པའི་ཚེས་27་དང་8་ཀྱི་ཉིན་མོ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་དུ་མཇལ་འཛོམས་གནང་འཆར་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཀྱི་ཐེབས་རྩ་ཁང་གི་འཁོན་རིགས་བསྟན་པའི་སྲོག་ཤིང་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེར་རྣམ་གཉིས་ཀྱིས་སྙིང་རྗེ་དང་ཤེས་རབ་ཀྱི་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་དང་གླེང་མོལ་གྱི་མཛད་རིམ་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། སྙིང་རྗེ་དང་ཤེས་རབ་ཞེས་པའི་བརྗོད་གཞིའི་ཐོག་རེས་གཟའ་སྤེན་པའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་འཁོན་རིགས་བསྟན་པའི་གསལ་བྱེད་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་རྒྱལ་སྤྱིའི་གློག་བརྙན་འཁྲབ་སྟོན་པ་བོད་དོན་རྒྱབ་སྐྱོར་གནང་མཁན་སྐུ་ཞབས་རི་ཅཱརྡ་གྷེར་གཉིས་ནས་གྲོས་གླེང་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་འདི་ག་བོད་ཀྱི་ཐེབས་རྩ་ཁང་ནས་གོ་སྒྲིག་ཞུས་གནང་སོང་། ང་ཚོའི་གི་ད་གོ་སྒྲིག་ཞུ་བའི་དམིགས་ཡུལ་གཙོ་བོ་འདི་ཅིག་ད་སྤྱི་བཏང་མི་ད་བྱམས་པ་དང་སྙིང་རྗེ་ཟེར་དུས་སྒང་ལ་ཡ་དམིགས་བསལ་གྱི་ད་ནང་ཆོས་ཀྱི་སྙིང་པོ་ལྟ་བུ་ཞིག་འདི་སྒང་ལ་འདི་ཨ་ནི་ཅིག་ནང་པ་ཙམ་མ་ཡིན་པའི་གི་ནང་པ་མེད་མཁན་གྱི་ད་ཕྱི་རྒྱལ་ནུབ་ཕྱོགས་ཀྱི་མི་ག་གང་འཚམ་ལ་ཡ་ཨ་ནི་དེ་འདྲའི་གི་ད་སྡིངས་ཆ་བསྐྲུན་ཐུབ་པ་ཡིན་ན་ཨ་ནི་ཕན་རླབས་ཆེན་པོ་ཡོད་ཅེས་ང་ཚོས་ཞུས་བྱས་གོ་སྒྲིག་ཞུས་པ་རེད། གོ་སྒྲིག་ཞུས་པ་དང་ཆབས་ཅིག་ད་ང་ཚོའི་རེ་བ་ལ་ཡ་ཨ་ནི་བོད་དོན་དང་བོད་མིའི་གི་གནས་སྟངས་ཐོག་ཡིན་པ་ཡིན་ནའི་ཨ་ནི་མང་ཚོགས་ལ་ཡ་དམིགས་བསལ་གྱི་ཅིག་ད་དོ་དབྱིངས་ལས་དེ་འདྲའི་རེ་བ་ཞིག་བརྒྱབ་བྱས་ང་ཚོ་གོ་སྒྲིག་ཞུས་པ་ཡིན་སོང་ཙང་གོ་སྒྲིག་ཞུས་པ་གཞིར་བཟུང་གི་ཐོག་ནས་ད་རིང་ཚོགས་ཁང་དེ་ནང་ལོགས་ནས་ཧ་ལམ་ཅིག་ད་མི་430་ལྷག་ཞིག་འདུ་འཛོམས་ཡོང་གི་ཡོད། དེ་རིང་གི་བགྲོ་གླེང་དེའི་ཐོག་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་ཤེས་རབ་ཞན་པའི་རྐྱེན་གྱིས་སོ་སོའི་དམིགས་ཡུལ་དེ་འགྲུབ་ཐབས་མེད་ལ། ཤེས་རབ་ཙམ་མ་ཡིན་པར་ཆོས་ཕྱོགས་ནས་བཤད་ན་བྱམས་དང་སྙིང་རྗེ་ཞེས་པ་འདི་ཐབས་ལམ་གལ་ཆེན་པོ་ཡིན་པའི་སྐོར་གསུངས། Due to the lack of wisdom, absolutely essential in spiritual path. སྐུ་ཞབས་རི་ཅཱརྡ་གྷེར་ནས་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་གསུང་ཆོས་གནང་བར་དགའ་ཚོར་ཆེན་པོ་སྐྱེ་གི་འདུག་པ་མ་ཟད། དེ་རིང་གོ་སྐབས་འདི་ལྟ་བུ་ཞིག་ཐོབ་པར་སྐལ་པ་བཟང་པོ་ཡིན་པའི་སྐོར་གསུངས་གནང་སོང་། Organized in Nature of Mind teachings, he gave an exceptional teaching on the nature of mind from the Sakya point of view. དེ་རིང་གི་བགྲོ་གླེང་འདིའི་ཐོག་ཕེབས་པའི་རྒྱ་རིགས་དང་ཕྱི་རྒྱལ་སྐུ་མགྲོན་ཁག་ཅིག་ནས་བགྲོ་གླེང་འདིའི་ནང་མཉམ་ཞུགས་གནང་མཁན་རྣམས་དུས་རྒྱུན་དུ་ནས་ཉམས་ལེན་བྱེད་མཁན་ཞིག་ཡིན་པ་དེ་རིང་གི་ཁོར་ཡུག་ལ་བལྟས་ནས་ཤེས་ཐུབ་ཀྱི་འདུག་ལ། དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་སྐྱེས་མཆོག་གི་བླ་མ་དམ་པ་ཞིག་ཡིན་པ་མཇལ་བའི་སྐབས་སུ་ཚོར་སྣང་ཡང་སླེབས་བྱུང་ཞེས་གསུངས་གནང་སོང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བྷི་ཨོ་ཨེ་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། འདི་ལོ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་ནས་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་བྱས་པ་དང་ཕྱོགས་མཚུངས། འདས་པའི་ལོ་ངོ་བཅུ་ཕྲག་འགའ་ཞིག་གི་དུས་རིང་འདི་ལ་བཙན་བྱོལ་དུ་བོད་མི་རྣམས་ཀྱིས་རང་གི་ཆོས་དང་རིག་གཞུང་སྐད་ཡིག་དང་མི་རིགས་ཀྱི་ངོ་བོ་བཅས་སྲུང་སྐྱོབ་བྱེད་ཡུལ་གྱི་རྟེན་གཞི་གཙོ་བོ་དེ་ནི་རྒྱ་གར་གྱི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འོག་ཡོད་པའི་བོད་མིའི་སློབ་གྲྭ་དེ་དག་ཡིན་པར་བརྟེན། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཆ་ན་བྷ་ཤི་རི་ཅེས་ཉེ་ཆར་བོད་མིའི་སློབ་གྲྭ་ཞིག་ལ་བསྐྱོད་པའི་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གླུ་གཞས་བཏང་མཁན་གྱི་སློབ་ཕྲུག་ཆུང་ཆུང་ཚོ་ནི་ལྡི་ལི་གསར་པའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་བོད་ཕྲུག་ཁྱིམ་སྡེའི་ཉི་མའི་སློབ་གྲྭའི་སློབ་ཕྲུག་ཚོ་རེད། ཁོང་རྣམ་པས་དགེ་རྒན་དང་མཉམ་དུ་གླུ་གཞས་བཏང་ཞིང་། ཉིན་རེའི་སློབ་གྲྭའི་བྱེད་སྒོར་ཞུགས་བཞིན་ཡོད། བོད་ཁྱིམ་ཉིན་སློབ་ཀྱི་འགན་འཛིན་མིག་དམར་ཚེ་རིང་ལགས་ཀྱིས་བྷི་ཨོ་ཨེ་གསར་འགོད་པར་འདི་ལྟར་བརྗོད་འདུག། ང་ཚོས་ཕྲུ་གུ་ཚོར་བོད་པའི་གནས་སྟངས་སློབ་གསོ་རྒྱག་དུས་ཆབ་སྲིད་མ་ཡིན་པར། ང་ཚོར་རྒྱལ་ཁབ་ཡོད་པའི་སྐོར་དང་། སྐད་ཡིག་ཡག་པོ་ཡོད་པ། ངོ་བོ་ཡག་པོ་ཡོད་པ། ཆོས་ཡག་པོ་ཡོད་པ་ངོ་སྤྲོད་བྱེད་ཀྱི་ཡོད། ང་ཚོར་བདེན་པ་ཡོད། ཉིན་ཞིག་ང་ཚོ་བོད་ལ་ལོག་རྒྱུ་ཡིན་པ་ང་རང་ལ་ཡིད་ཆེས་ཡོད། རྒྱ་གར་དུ་ཡོད་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་སློབ་ཕྲུག་ཚོས་བོད་ཡིག་སྦྱོང་བ་དང་། བོད་སྐད་ནང་ཕབ་བསྒྱུར་བྱས་པའི་སྒྲུང་དེབ་ལ་ལྟ་ཀློག་བྱེད་ཀྱི་ཡོད་ལ། སྲོལ་རྒྱུན་གྱི་རོལ་ཆ་སྒྲ་སྙན་ལྟ་བུར་སྦྱོང་བརྡར་ཐོབ་ཀྱི་ཡོད། རྒན་བསོད་ནམས་ཆོས་སྒྲོན་ལགས་ཀྱིས་སྔོན་འགྲོ་ནས་འཛིན་གྲྭ་གསུམ་པ་བར་དུ་སློབ་ཕྲུག་ཚོར་བོད་སྐད་ཁོ་ནའི་སློབ་ཁྲིད་ཐོབ་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག། You know, in Tibet now, Tibetan language, you know, the Chinese, they are བོད་ནང་རྒྱ་ནག་གཞུང་གིས་བོད་སྐད་རྒྱབ་རྒྱུར་དམ་དྲག་བྱེད་ཀྱི་ཡོད་པའི་རྐྱེན་གྱིས། འཛིན་གྲྭའི་ནང་བོད་སྐད་བཤད་ས་ཡོད་མ་རེད། དེར་བརྟེན་བཙན་བྱོལ་དུ་ང་ཚོས་སྐད་ཡིག་སྲུང་སྐྱོབ་ཐུབ་རྒྱུ་ལས། དམིགས་བསལ་སློབ་གྲྭ་ཁག་གི་ནང་བོད་སྐད་ཁོ་ནའི་ནང་སློབ་ཁྲིད་བྱེད་ཀྱི་ཡོད། བོད་མི་གཞོན་སྐྱེས་མང་པོ་རྒྱ་གར་ནས་རྒྱལ་ཁབ་གཞན་དུ་གནས་སྤོ་བྱེད་བཞིན་ཡོད་པར་བརྟེན། ངོ་བོ་དང་རིག་གཞུང་སྲུང་སྐྱོབ་ཐད་ལ་དཀའ་ངལ་འཕྲད་སྲིད་པ་བཤད་མཁན་ཡོད་ཀྱང་། བསྟན་འཛིན་བདེ་སྐྱོང་ནི་2014ལོ་ནས་རྒྱ་གར་ནས་ཨོ་སི་ཀྲི་ལི་ཡ་རུ་གནས་སྤོས་བྱས་ཡོད། ཁོང་གིས་བཙན་བྱོལ་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་ཏུ་འཚར་ལོངས་བྱུང་སྐབས་སློབ་གསོ་ཤུགས་ཆེན་པོ་ཐེབས་པ་མྱོང་ཚོར་བཤད་འདུག། Through the elders' stories and through our teachers, མི་རྒན་པའི་སྒྲུང་གཏམ་དང་དགེ་རྒན་ཚོས་བོད་སྐད་ཀྱི་སློབ་ཚན་ཁྲིད་པའི་སྐབས་ང་ཚོས་ལོ་རྒྱུས་སྐོར་ཞེ་དྲག་ཤེས་སོང་། བོད་ཀྱི་རིག་གཞུང་དང་ང་རང་བར་འབྲེལ་བ་ཆེན་པོ་ཡོད་པ་དངོས་གནས་ཚོར་གྱི་ཡོད། ངའི་བསམ་བློའི་ནང་འཆར་བའི་བོད་ནི་རི་ཡི་མཐའ་བསྐོར་བ་དང་དགོན་པ་མང་པོ་ཡོད་རེད། Monastery. གཞོན་སྐྱེས་ཚོར་ཆོས་དང་རིག་གཞུང་སྐད་ཡིག་སློབ་ཁྲིད་བྱེད་པ་ནི་ཤིང་གི་རྩ་བ་ནས་གཅེས་སྐྱོང་བྱེད་པ་དང་མཚུངས་ཤིང་། དེའི་དམིགས་ཡུལ་ནི་ནམ་ཞིག་ཕ་ཡུལ་དུ་ལོག་པའི་རྨི་ལམ་མངོན་འགྱུར་བྱུང་ཚེ། ལེགས་སྐྱེས་ཕུལ་རྒྱུ་ཡོད་པ་ཞིག་ཡོང་ཆེད་ཡིན་པ་བརྗོད་མི་དགོས་པ་ཡིན། བོད་ཁྱིམ་ཉིན་སློབ་ཀྱི་སློབ་སྤྱི་ལགས་ཀྱིས་རེ་བ་བཟང་པོ་བཅངས་བཞིན་འདུག། བོད་མི་རྣམས་བཙན་བྱོལ་དུ་གྱར་ནས་མི་ལོ་60འཁོར་བཞིན་པའི་མཚམས་འདིར། བཙན་བྱོལ་བའི་མི་རབས་གསུམ་པ་དང་བཞི་པ་འཚར་ལོངས་བྱེད་བཞིན་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་ཞུ་རྒྱུར། སི་རི་ཡའི་ནང་ལ་ལོ་ངོ་6ལྷག་ཙམ་སོང་བའི་ནང་འཁྲུག་དམག་འཐབ་ཀྱི་དཀའ་རྙོག་དེ་ཐག་གཅོད་བྱེད་རྒྱུར། འཛམ་གླིང་གི་རྒྱལ་ཁབ་85འི་བློན་ཆེན་དང་སྐུ་ཚབ་འཐུས་མི་རྣམ་པས་ཉི་མ་གཉིས་ཀྱི་ཚོགས་འདུ་ཞིག་གི་དམིགས་ཡུལ་དེ་ནི། གནས་སྐབས་ཀྱི་རིང་ལ་མི་མང་ཚོ་ལ་རྒྱལ་སྤྱིའི་སྐྱོབ་གསོ་རོགས་རམ་མཁོ་སྤྲོད་བྱེད་རྒྱུ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱབ་སྐྱོར་བྱེད་པའི་ཞི་བདེའི་གྲོས་མོལ་གྱི་བརྒྱུད་རིམ་ཞིག་འགོ་འཛུགས་བྱེད་རྒྱུ་དེ་ལ་རྒྱབ་སྐྱོར་གནང་ཐབས་ཤིག་ཡིན་པ་རེད། སི་རི་ཡའི་དྲག་པོའི་དཔུང་དམག་གིས་རྒྱལ་ས་ཌ་མཱ་སི་ཀ་སི་གི་ལྷོ་ཕྱོགས་སུ་ཕྱོགས་འགལ་ཤོག་ཁག་གི་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་དྲག་པོ་མུ་མཐུད་བྱས་ཡོད་པ་རེད། ཧ་ཇར་ཨལ་ཨ་སི་ཝར་དང་དེའི་ཉེ་འཁོར་གྱི་ཡར་མུག་པེ་ལི་སི་ཐན་སྐྱབས་བཅོལ་བའི་སྡོད་སྒར་དེ་དག་ནི་ཨི་སི་ལམ་རྒྱལ་ཁམས་དང་དེ་མིན་དྲག་འཐབ་པའི་ཚོགས་པ་ཁག་གི་དབང་འཛིན་འོག་ལ་ཡོད་པའི་ས་ཁུལ་མཐའ་མ་དེ་དག་ཡིན་པ་རེད། འོན་ཀྱང་ས་ཁུལ་འདི་དག་གི་ནང་ལ་ཞི་བའི་མི་སེར་ཡང་སྟོང་ཕྲག་མང་པོ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་རེད། རྒྱལ་ཚོགས་ཀྱི་སྐྱོབ་གསོ་ལས་ཁང་གི་ལས་བྱེད་ཀི་རིས་ཀུ་ནིས་ཀྱིས་བརྗོད་དོན། On the ground, we're seeing firepower from the air as well. ང་ཚོས་ས་ཐོག་ཏུ་འཐབ་འཁྲུག་དྲག་པོ་དང་ད་ག་ནང་བཞིན་གནམ་ཐོག་ནས་གཏོར་རྒོལ་བྱེད་བཞིན་པའི་གནས་ཚུལ་མཐོང་བྱུང་། མི་རྣམས་རང་གི་ཁང་པའི་ནང་དུ་ཡང་བདེ་འཇགས་ཡོད་མ་རེད། སི་རི་ཡ་རྒྱལ་ཁབ་འདིའི་ནང་ལ་ལོ་ངོ་7གྱི་སྔོན་དུ་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་སྲིད་དབང་ལ་མི་མང་གིས་ངོ་རྒོལ་གྱེན་ལངས་དེ་འགོ་འཛུགས་བྱས་པ་ནས་བཟུང་རིམ་བཞིན་ནང་འཁྲུག་དམག་འཐབ་ཚབས་ཆེ་ཞིག་ཏུ་གྱུར་ནས། ད་ཆ་ཡུལ་འདིའི་ནང་ལ་ཞི་བདེ་ཡོང་རྒྱུའི་རེ་བ་མེད་པའི་གནས་སྟངས་དཀའ་ངལ་ཅན་ཞིག་ཆགས་ཡོད་པ་རེད། གཟའ་མིག་དམར་གྱི་ཉིན་མོ་སི་རི་ཡས་རྒྱལ་ཁབ་དེའི་མ་འོངས་མདུན་ལམ་གྱི་དོན་དུ་རྒྱབ་སྐྱོར་བྱེད་རྒྱུར་རྒྱལ་ས་སྦར་སེལ་དུ་ཡུ་རོབ་ཡུལ་ཁག་སྤྱི་མཐུན་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟུང་འབྲེལ་གྱི་ཐོག་ནས་འཛམ་གླིང་གི་རྒྱལ་ཁབ་85ལྷག་ཙམ་མཉམ་ཞུགས་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། ཕྱི་འབྲེལ་འཐབ་ཇུས་ཀྱི་འབད་བརྩོན་ཞིག་འགོ་འཛུགས་གནང་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་ལས་དོན་གྱི་གཙོ་འཛིན་ལྕམ་ཧྥེ་རེ་རི་ཀ་མོ་གྷོ་རི་ནི་གིས་བརྗོད་དོན། Event that gathers different players. ཚོགས་འདུ་འདི་ནི་སི་རི་ཡ་དམག་འཁྲུག་འདིའི་ནང་ལ་ཐེ་གཏོགས་ཡོད་པའི་ཕྱོགས་ཚང་མ་མཉམ་ཞུགས་བྱས་པའི་རྒྱལ་སྤྱིའི་ཚོགས་འདུ་ཞིག་རེད། ཡུ་རོབ་སྤྱི་མཐུན་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟུང་འབྲེལ་གྱི་ཐོག་ནས་དམག་འཁྲུག་ཐག་གཅོད་ཡོང་རྒྱུར་སྲིད་དོན་གྱི་ཐབས་ལམ་ཞིག་གི་ཕྱོགས་སུ་འབད་བརྩོན་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་ཀྱང་རེད། Towards a political solution. ཡུ་རོབ་ཡུལ་ཁག་སྤྱི་མཐུན་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་དྲག་ཤུགས་ཀྱི་ཐོག་ནས་སི་རི་ཡའི་དམག་འཁྲུག་འདི་ཐག་གཅོད་ཡོང་ཐབས་དཀའ་བ་ཡིན་ལུགས་གསུང་གི་ཡོད་ཀྱང་། ཆ་ཐམ་ཉམས་ཞིབ་ཁང་གི་ལི་ན་ཁ་དེབ་ཀྱིས་ཚོགས་འདུ་འདི་ཡིས་སྲིད་དོན་གྱི་ཐབས་ལམ་ཞིག་འགོ་འཛུགས་བྱེད་རྒྱུ་དེའང་ཧ་ཅང་ཁག་པོ་རེད་ཅེས་གསུངས་ཡོད་པ་རེད། Unfortunately, with no political ལི་ན་ཁ་དེབ་ཀྱིས་བརྗོད་དོན། ཨ་མི་རི་ཀའི་གཞུང་གིས་སྲིད་དོན་གྱི་འགན་འཁུར་ཞིག་གནང་གི་མེད་པར་བརྟེན། སི་རི་ཡའི་སྐོར་ལ་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཚོགས་འདུ་ཞིག་གིས་དམག་འཁྲུག་དེ་སྣེ་ཁྲིད་བྱེད་མཁན་དེ་དག་ལ་གདོང་ལེན་བྱེད་ཐུབ་ཀྱི་མིན་པ་མ་ཟད། དམག་འཁྲུག་དེ་མཚམས་འཇོག་བྱེད་ཐུབ་ཀྱི་མ་རེད། གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་དབྱིན་ཇི་དང་ཧྥ་རན་སི་གིས་སི་རི་ཡ་གཞུང་གི་རྫས་སྦྱོར་མཚོན་ཆའི་དྲག་པོའི་རྟེན་གཞི་ཁག་གི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་བྱས་ཡོད་ཀྱང་། སི་རི་ཡའི་དཔུང་དམག་དང་དེའི་མཐུན་གྲོགས་ར་ཤི་ཡའི་ཐོག་ལ་ཤུགས་རྐྱེན་དེ་ཙམ་བྱུང་མེད་པ་རེད། དེར་བརྟེན་སྲིད་དོན་དཔྱད་ཞིབ་པ་ལི་ན་ཁ་ཏིབ་ཀྱིས་ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་སི་རི་ཡའི་ཐོག་ལ་དྲག་པོའི་གནོན་ཤུགས་འདི་དག་མུ་མཐུད་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུང་གི་ཡོད་པ་རེད། ལི་ན་ཁ་ཏིབ་ཀྱིས་བརྗོད་དོན། UN itself is not able to push Russia to take སི་རི་ཡའི་ཆེད་དུ་ཞི་བའི་ཐག་གཅོད་ཞིག་གི་གྲོས་གཞིའི་ཐོག་ལ་ར་ཤི་ཡ་ཡིས་འགན་འཁུར་བྱེད་རྒྱུར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཅིག་པུས་གནོན་ཤུགས་སྤྲོད་ཐུབ་ཀྱི་མ་རེད། དེ་ནི་ཨ་མི་རི་ཀ་གཅིག་པུས་བྱེད་ཐུབ་ཀྱི་རེད། ཨ་མི་རི་ཀ་ནི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་གཅིག་པུ་དེ་ཡིན་པའི་ཆ་ནས་ར་ཤི་ཡའི་ཐོག་ལ་བརྒྱུད་སྐུལ་གནོན་ཤུགས་སྤྲོད་ཐུབ་ཀྱི་རེད། མཐའ་དོན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ནང་ལ་འཐུས་མི་རྒྱལ་ཁབ་ཁག་མི་མཐུན་པའི་འགལ་ཟླ་ཆེན་པོ་ཡོད་པའི་རྐྱེན་གྱིས་སི་རི་ཡའི་ཆེད་དུ་རྒྱལ་ཚོགས་ཀྱིས་བར་ཞུགས་གནང་བའི་ཞི་བདེའི་གྲོས་མཐུན་གྱི་བརྒྱུད་རིམ་འདི་ལ་འགོག་རྐྱེན་འཕྲད་བཞིན་པ་རེད། རྒྱལ་ཚོགས་ཀྱི་ནང་ལ་ཁོང་ཚོའི་མི་མཐུན་པའི་འགལ་ཟླ་འདི་དག་ཐག་གཅོད་མ་བྱུང་བར་དུ་སི་རི་ཡའི་ནང་ལ་སྲིད་དོན་གྱི་ཐབས་ལམ་ཞིག་འཚོལ་རྒྱུའི་འགྲོ་ལམ་དེ་ཡང་དཀའ་ཚེགས་ཅན་ཞིག་ཆགས་ཡོད་པ་རེད། ཡང་ཧྥ་རན་སི་ཡུལ་གྱི་སྲིད་བློན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་ཨ་མི་རི་ཀའི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ལྷན་དུ་སྲིད་འཛིན་ཕོ་བྲང་གི་མདུན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གནད་དོན་གྱི་སྐོར་དང་དེ་མིན་གྱི་གནད་དོན་ཁག་གི་ཐོག་ལ་དགོངས་ཚུལ་གསལ་བཤད་གནང་ཡོད་པ་རེད། ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས་ཨ་མི་རི་ཀའི་ནང་ལ་རྒྱལ་དོན་གཟིགས་སྐོར་དེའི་ཆ་ཤས་སུ་ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ལྷན་དུ་སྲིད་འཛིན་ཕོ་བྲང་གི་མདུན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས་ཨ་མི་རི་ཀའི་ནང་གཟིགས་སྐོར་འདིའི་དུས་རིང་ལ། ཡུལ་གཉིས་ཀྱི་བར་ལ་དམིགས་བསལ་གྱི་འབྲེལ་བ་འདིའི་སྐོར་ལ་ཡང་ཡང་བསྐྱར་བརྗོད་གནང་ཡོད་པ་དང་། སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་སྐོར་ལ་གྲོས་མོལ་བྱེད་རྒྱུའི་ཐད། བྱང་ཀོ་རི་ཡའི་ཐོག་ལ་གནོན་ཤུགས་སྤྲོད་རྒྱུར་ཧྥ་རན་སི་གིས་ཨ་མི་རི་ཀར་རྒྱབ་གཉེར་དཔུང་རོགས་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཡང་གསར་འགོད་པ་ཚོས་ཨ་མི་རི་ཀས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱ་རྒྱུ་ཡིན་མིན་གྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ལ། སྲིད་འཛིན་ཊམ་གྱིས་དཔུང་དམག་ཕྱིར་འཐེན་བྱ་རྒྱུ་ཡིན་ཀྱང་འདིའི་ཐོག་ལ་ང་ཚོས་དོགས་ཟོན་ནན་གཟབ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། Emmanuel and myself have discussed དེ་རིང་སྲིད་འཛིན་ཨེ་མེ་ནུ་ཨེལ་དང་ངོས་གཉིས་ཀྱིས་མེ་ཌི་ཊེ་རེ་ནི་ཡན་མངའ་ཁུལ་འདིའི་ནང་ལ་ཨི་རན་གྱི་ཤུགས་རྐྱེན་རྒྱ་སྐྱེད་བྱེད་རྒྱུའི་གོ་སྐབས་ཤིག་སྤྲོད་ཐབས་མེད་པའི་སྐོར་ལ་གྲོས་བསྡུར་བྱས་པ་ཡིན། མངའ་ཁུལ་འདི་ང་ཚོས་སྟངས་འཛིན་བྱེད་བཞིན་པ་རེད། ཡང་དཔུང་དམག་གི་ཐད་ལ་ང་ཚོས་གང་མགྱོགས་ཕྱིར་འཐེན་བྱ་རྒྱུ་ཡིན། རྩ་བའི་སི་རི་ཡ་དང་ཨི་རག་གི་ནང་ལ་ཨི་སི་ལམ་རྒྱལ་ཁམས་རྩ་མེད་གཏོང་རྒྱུའི་ཐད་ལ་ང་ཚོས་ལས་དོན་ཕལ་ཆེ་བ་བྱས་ཟིན་པ་རེད། ད་ལྟ་བར་དུ་སུ་ཞིག་གིས་བྱེད་མ་ཐུབ་པ་ཞིག་ང་ཚོས་བྱས་ཡོད། ཡང་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་གཞི་འདིའི་ཐད་ལ་སྲིད་འཛིན་ཊམ་དང་བསམ་ཚུལ་མི་མཐུན་པ་ཡོད་ཀྱང་། ད་རེས་འགྲིག་འཇགས་ཤིག་བྱེད་རྒྱུའི་གོ་སྐབས་ཡོད་པ་མཐོང་གི་འདུག་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས། Et ni vous ni moi n'avons pour tempérament ou habitude. ང་ཚོ་གཉིས་ལངས་ཕྱོགས་མི་མཐུན་པ་དང་འགོ་འཛུགས་བྱེད་སྟངས་མི་འདྲ་བ་ཡོད་པ་དེ་ནི་ཡ་མཚན་གྱི་གནས་ཚུལ་ཞིག་མ་རེད། ང་ཚོས་གནས་སྟངས་ལ་གཞིགས་ཏེ་བསྒྱུར་བཅོས་གཏོང་རྒྱུའི་གོམས་གཤིས་ཤིག་ཡོད་རེད། ཡིན་ན་ཡང་ངས་ནན་བརྗོད་བྱེད་རྒྱུར། ང་ཚོ་གཉིས་ཀྱིས་ཨི་རན་གྱི་གནད་དོན་སྐོར་ལ་གྲོས་བསྡུར་ལྷུག་པོ་བྱས་པ་ཡིན། 2015་ལོའི་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ལ་སྐྱོན་ཆ་མེད་པ་ཞིག་མ་རེད། ཡིན་ན་ཡང་མ་མཐར་ཡང་ཕྱི་ལོ་2025་བར་དུ་ཁོང་ཚོའི་རྡུལ་ཕྲན་མཚོན་ཆའི་ལས་གཞི་ཁག་གི་ཐོག་ལ་ང་ཚོས་རྟོག་ཞིབ་བྱེད་རྒྱུའི་གོ་སྐབས་ཤིག་ཐོབ་ཡོད། དེར་བརྟེན་ད་ནས་བཟུང་ང་ཚོས་ཨི་རན་དང་མཉམ་དུ་གྲོས་མཐུན་གསར་པ་ཞིག་གི་ཆེད་དུ་ལས་དོན་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ལ་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་དང་། རིང་མིན་ཕྱི་ཟླ་5་པའི་ཚེས་12་ཀྱི་ཉིན་མོ་སྲིད་འཛིན་ཊམ་གྱིས་གྲོས་མཐུན་འདིའི་ཆ་ཤས་སུ་ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་མུ་མཐུད་ནས་ཆག་ཡང་གཏོང་དགོས་མིན་གྱི་ཐད་ལ་ཐག་གཅོད་ཞིག་གནང་དགོས་ཀྱི་ཡོད་པ་རེད། གསར་འགོད་ལྷན་ཚོགས་འདིའི་རྗེས་སུ་སྲིད་འཛིན་ཊམ་དང་ལྕམ་མེ་ལ་ནི་ཡ་རྣམ་གཉིས་ཀྱིས་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་མེ་ཁི་རོན་དང་ཁོང་གི་སྐུ་ཟླ་ལྕམ་བྷི་རི་ཇིད་མེ་ཁི་རོན་རྣམ་གཉིས་ལ་ཆེ་བསྟོད་ཀྱི་དགོང་དྲོའི་གསོལ་སྟོན་ཞིག་འབུལ་བཤམས་གནང་ཡོད་པ་དང་། དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས་ཨ་མི་རི་ཀའི་གྲོས་ཚོགས་སུ་གསུང་བཤད་ཅིག་གནང་སྟེ་རང་རྒྱལ་དུ་ཕྱིར་ཕེབས་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།